བརྟེན་པའི་མ་རྨོས་པའི་ལོ་ཏོག་དཔག་ཏུ་མེད་པ་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་སླར་ཡང་ཤར་དུ་ཚོམ་བུ་ཞིག་བཀོད་ནས་འཁོར་ལོ་རིན་པོ་ཆེ་ཟེར་བའི་སྐབས་སུ་དེ་ནས་ཤར་གླིང་གི་ཕུ་ནང་དུ་རྒྱུ་འཛམ་བུ་ཆུ་གསེར་ལས་གྲུབ་པ། དབྱིབས་ལྟེ་བ་རྩིབས་སྟོང་མུ་ཁྱུད་དང་ལྡན་པ། རྒྱར་དཔག་ཚད་500་ཡོད་པ། དཔག་ཚད་5་ཡོད་པ་ཉི་མ་ལྟར་འོད་ཟེར་ཕྱོགས་ཀུན་ཏུ་འཕྲོ་བ། དེ་ནས་ནམ་མཁའི་ལམ་ནས་དཔག་ཚད་100000་ཉི་མ་གཅིག་ལ་འགྲོ་ནུས་པ། འཁོར་ལོས་སྒྱུར་བའི་གི་རྒྱལ་པོ་དཔུང་ཚོགས་ཡན་ལག་བཞི་དང་ལྡན་པ་ཐམས་ཅད་ནམ་མཁའི་ལམ་ནས་ཁྲིད་ནས་རྒྱང་ཆེན་རི་བཞི་གནས་སུ་ཁྲིད་པར་ནུས་པ་ལ་སོགས་པ། དེ་ནས་འཁོར་ལོ་རིན་པོ་ཆེ་དེང་སང་གི་གནམ་གྲུ་དང་འདི་འདྲ་ལ་ཚད་རྒྱུ་མེད་པ་དེ་འདྲའི་འཁོར་ལོ་རིན་པོ་ཆེ་དཔག་ཏུ་མེད་པར་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་ལྷོ་ཡི་ནང་དུ་ཚོམ་བུ་གཅིག་བཀོད་ནས་ནོར་བུ་རིན་པོ་ཆེ་ཞེས་བརྗོད་ཅིང་། ལྷོ་ཡི་བར་སྣང་དུ་རྒྱུ་བཻ་ཌཱུརྱ་སྔོན་པོ་ལས་གྲུབ་པ་དབྱིབས་ཟུར་བརྒྱད་དང་ལྡན་པ་འོད་ཟེར་ཁ་དོག་རྣམ་པ་ལྔ་འཕྲོ་བས་དཔག་ཚད་100་ཡི་བར་དུ་ཉི་མ་བཞིན་དུ་གསལ་བར་བྱེད་པ། འོད་དེ་ཡིས་ཚ་བའི་དུས་སུ་བསིལ་བ་དང་གྲང་བའི་དུས་སུ་དྲོ་བར་བྱེད་པ། དཔག་ཚད་100་ཚུན་ཆད་དུ་རིམས་ནད་དང་དུས་མ་ཡིན་པའི་འཆི་བ་གཏན་ནས་མི་འབྱུང་བ། ཡིད་ལ་བསམ་པའི་དོན་ཐམས་ཅད་འབད་མེད་དུ་འགྲུབ་པར་ནུས་པའི་དེ་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དཔག་ཏུ་མེད་པ་ཡོད་བསམ་པ་བྱས་ནས། དེ་ནས་ནུབ་ཀྱི་བར་སྣང་དུ་ཚོམ་བུ་གཅིག་བཀོད་ནས་བཙུན་མོ་རིན་པོ་ཆེ་ཞེས་བརྗོད་པའི་སྐབས་སུ་ནུབ་ཀྱི་བར་སྣང་དུ་གཟུགས་མཛེས་ཤིང་ལྟ་ན་སྡུག་པ། དེ་ནས་ལུས་ལ་ག་བུར་དང་ཁ་ནས་ཨུཏྤ་ལའི་དྲི་ཞིམ་པར་གཅིག་ཏུ་འབྱུང་བ། དེ་ནི་མཆོག་ཏུ་གྱུར་པའི་བདེ་བ་སྟེར་བའི་རེག་བྱ་ཕུན་སུམ་ཚོགས་པ་དང་ལྡན་པ། གང་དུ་གནས་པའི་གླིང་དེའི་སྐྱེ་བོ་རྣམས་ཀྱི་ལུས་ལ་བཀྲེས་སྐོམ་དང་ཡིད་ཀྱི་མྱ་ངན་ཐམས་ཅད་སེལ་བར་བྱེད་པ། དེ་སྐྱེ་བ་གཞན་ལ་སེམས་པ་སེར་སྣ་དང་མི་རིགས་པར་ཆགས་པ། མི་རིགས་པའི་གནས་ལ་དགའ་བ། ཁྱིམ་ཐབ་ཀྱི་སྲོག་གཅོད་པར་འདོད་པ་དེ་བུད་མེད་ཀྱི་སྐྱོན་ལྔ་དང་བྲལ་ཞིང་། བསམ་པ་མཐུན་པ་དང་བུ་མང་པོ་བཙའ་བ་དང་། རིགས་མཐུན་པ་དང་སྲིད་མཐོ་བ་དང་། བུད་མེད་གཞན་ལ་ཕྲག་དོག་མེད་པ་དང་། ཚིག་ཅལ་ཅོལ་མི་སྨྲ་བ། ལོག་ལྟ་མེད་པ་དང་། ཁྱིམ་ཐབ་མེད་ཀྱང་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདོད་ཡོན་གྱི་དབང་དུ་མི་འགྲོ་བ་སྟེ། དེ་འདྲའི་ཡོན་ཏན་བརྒྱད་དང་ལྡན་པའི་བཙུན་མོ་རིན་པོ་ཆེ་དཔག་ཏུ་མེད་པ་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་བྱང་གི་ནང་དུ་ཚོམ་བུ་གཅིག་བཀོད་ནས་བློན་པོ་རིན་པོ་ཆེ་ཞེས་བརྗོད་པའི་སྐབས་སུ། དེ་ནས་བློན་པོ་རིན་པོ་ཆེ་དེ་ཡང་དེ་ནས་འབྲུ་དང་རིན་པོ་ཆེ་བང་མཛོད་དང་ས་ཕྱོགས་ཐམས་ཅད་རྒྱས་པར་འགེངས་པར་ནུས་པའི་འབྱོར་པ་ཆེ་ཞིང་བརྟན་པ། གཡོ་སྒྱུ་དང་གནོད་འཚེ་མེད་པའི་བྱམས་ཤིང་བརྩེ་བའི་སྒོ་ནས་སེམས་ཅན་ཐམས་ཅད་སྐྱོང་བར་བྱེད་པའི་སྐྱེ་བོ་ཐམས་ཅད་ཡང་དགའ་བར་འགྱུར་བ། ཆོས་དང་སྲིད་ཀྱི་བྱ་བ་སྒྲུབ་པ་ལ་ཡིད་གཞུང་ཞིང་དཔག་ཚད་100་ཚུན་ཆད་དུ་མཐོང་བའི་ལྷ་ཡི་མིག་དང་ལྡན་པ། དེ་འདྲའི་བློན་པོ་རིན་པོ་ཆེ་དཔག་ཏུ་མེད་པ་ཡོད་བསམ་པ་བྱས་ཏེ། དེ་ནས་ཡང་ཤར་ལྷོ་རུ་ཚོམ་བུ་གཅིག་བཀོད་ནས་གླང་པོ་རིན་པོ་ཆེ་ཞེས་བརྗོད། དེའི་སྐབས་སུ་དེ་ནས་ཤར་ལྷོ་རུ་གླང་པོ་རིན་པོ་ཆེ་མདོག་གངས་རི་ལྟར་དུ་དཀར་བ། ཡན་ལག་བདུན་ས་ལ་གནས་པ། གླང་པོ་ཆེ་འཕགས་པ་སྟོང་གི་སྟོབས་དང་ལྡན་པ། དེ་གཟུགས་མཛེས་ཤིང་ཡིད་དུ་འོང་བ་དེ་ལྟ་བུའི་དེ་ནི་གླང་པོ་རིན་པོ་ཆེ། ཅིང་། ཉི་མ་གཅིག་ལ་འཛམ་བུ་གླིང་ལ་ལན་གསུམ་བསྐོར་ན་ཡང་དེ་བཞོན་པ་པོས་བསྐོར་ནུས་པ། བཞོན་པ་པོ་ཡི་བསམ་པ་གང་ཡོད་པ་དེ་ཐམས་ཅད་ཤེས་པའི་ཅང་ཤེས་ཤིང་། གླང་པོ་ཆེ་ཁོ་རང་གཟུགས་པོ་ཁྱོན་སྟོབས་ཆེན་པོ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་སྐུད་པ་ཕྲ་བོ་ཞིག་གིས་ཡང་མར་ཁྲིད་དུ་རུང་བ་དེ་འདྲ་གི་ཞི་ཞིང་དུལ་བ། སྲོག་ཆགས་གཞན་ལ་མི་གནོད་ཅིང་བཞོན་པ་པོའི་ལུས་མི་འཁྲུག་ཅིང་པའི་ཕྱིར་དུ་དལ་གྱིས་འགྲོ་བ། ཆུ་དང་སྐམ་དང་བར་སྣང་དང་བཅས་ཏེ་གནས་གསུམ་ལས་གཡུལ་འགྱེད་པར་ནུས་པ། ཕ་རོལ་གྱི་དགྲ་སྡེ་ཐམས་ཅད་རྒྱལ་བར་བྱེད་པར་ནུས་པའི་དེ་འདྲའི་གླང་པོ་རིན་པོ་ཆེ་དཔག་ཏུ་མེད་པ་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་ལྷོ་ནུབ་ཏུ་ཚོམ་བུ་གཅིག་བཀོད་ལ་རྟ་མཆོག་རིན་པོ་ཆེ་ཞེས་བརྗོད། དེའི་ལྷོ་ནུབ་ཀྱི་བར་སྣང་དུ། ཁ་དོག་གངས་རི་ལྟར་དཀར་ཞིང་དབྱིབས་དང་བོངས་ཚད་ཕུན་སུམ་ཚོགས་པ་དང་ལྡན་པ། ལྷ་ཡི་ནོར་བུའི་སྒ་དང་སྲབ་ལ་སོགས་པ་རྒྱན་དང་རི་མོ་ཀུན་ནས་མཛེས་པར་བྱས་པ། ཉི་མ་གཅིག་ལ་འཛམ་བུ་གླིང་ལ་ལན་གསུམ་གྱི་བར་དུ་བསྐོར་ན་ཡང་ངལ་དུབ་མེད་པ། ལུས་ལ་ནད་ལ་སོགས་པའི་སྐྱོན་གང་ཡང་མེད་ཅིང་གཟི་བརྗིད་དང་ལྡན་པའི་རྟ་མཆོག་རིན་པོ་ཆེ་དཔག་ཏུ་མེད་པ་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་ནུབ་བྱང་དུ་ཚོམ་བུ་གཅིག་བཀོད་ནས་དམག་དཔོན་རིན་པོ་ཆེ་ཞེས་བརྗོད་པའི་གནས་སྐབས་སུ་ནུབ་བྱང་གི་བར་སྣང་དུ། དེ་ནི་སྐྱེ་བོ་གཞན་ལ་མི་འཚེ་ཞིང་ཆོས་མ་ཡིན་པའི་སྤྱོད་པ་ཐམས་ཅད་ཕར་སྤང་བ། ཡང་དག་པའི་ཐ་སྙད་གདགས་སུ་རུང་བའི་ལས་སྒྲུབ་པ་ལ་སེམས་སྐྱོ་བ་དང་ལུས་ངལ་བ་མེད་པ། མ་སྨྲས་ཀྱང་རྒྱལ་པོ་གི་བསམ་པ་གང་ཡོད་པ་ཐམས་ཅད་ཤེས་ནས་དེའི་ཡིད་དང་མཐུན་པ་སྒྲུབ་པར་ནུས་པའི་གླང་པོ་ཆེ་དཔག་ཏུ་མེད་པར་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་བྱང་ཤར་དུ་ཚོམ་བུ་གཅིག་བཀོད་ནས་གཏེར་ཆེན་པོའི་བུམ་པ་ཞེས་བརྗོད་པའི་གནས་སྐབས་སུ། བྱང་ཤར་གྱི་བར་སྣང་དུ་རྒྱུ་རིན་པོ་ཆེ་གསེར་ལས་གྲུབ་པ། དེ་ལ་རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱིས་ཕྲ་བཏབ་པ། དབྱིབས་ལྟོ་བ་ཆེ་བ། མགྲིན་པ་རིང་བ། མཆུ་འཕྱང་བ། ཞབས་ཞུམ་པ། དཔག་བསམ་གྱི་ཤིང་གིས་ཁ་བརྒྱན་པ། ལྷ་རྫས་ཀྱི་གོས་ཀྱིས་མགུལ་བ་བཅིངས་པ། ནང་འདོད་དགུའི་གཏེར་གྱི་བུམ་པ་ཐམས་ཅད་ཡོངས་སུ་གང་བའོ། དེ་འདྲ་གི་དེ་ནི་བུམ་པ་རིན་པོ་ཆེ་དཔག་ཏུ་མེད་པ་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་ཡང་ཤར་གྱི་ནང་དུ་ཚོམ་བུ་གཅིག་བཀོད་ནས། ཤར་གྱི་ནང་དུ་ཚོམ་བུ་གཅིག་བཀོད་ནས་དེ་ནས་སྒེག་མོ་མ་ཞེས་བརྗོད། དེ་ནས་དེའི་གནས་སྐབས་སུ། སྒེག་མོ་མ་དེ་ནི་སྐུ་མདོག་དཀར་མོ་ཕྱག་གཉིས་ཀྱིས་ཁྲོ་བོའི་ཁུ་ཚུར་གྱི་རྡོ་རྗེ་རྩེ་ལྔ་པ་རེ་རེ་སྐུ་གཡས་གཡོན་དུ་བསྙེམས་པའི་ཚུལ་གྱིས་འཛིན་ཅིང་མགོ་གཡོན་དུ་ཅུང་ཟད་དུད་པ་དཔག་ཏུ་མེད་པ་བསམ། དེ་ནས་ལྷོ་ཡི་ནང་དུ་ཚོམ་བུ་གཅིག་བཀོད་ནས་ཕྲེང་བ་མ་ཞེས་བརྗོད། དེའི་སྐབས་སུ་ལྷོ་ཡི་བར་ནང་དུ་ཕྲེང་བ་མ་སེར་མོ་ཕྱག་གཉིས་ཀྱིས་ཁྲོ་བོའི་ཁུ་ཚུར་གྱི་རྡོ་རྗེ་སྔགས་རིན་པོ་ཆེ་ཕྲེང་བ་དཔུང་པའི་ཐད་དུ་འཕྱར་ནས་མཆོད་ཡུལ་རྣམས་ལ་དབང་བསྐུར་བ་མཛད་པ་དེ་འདྲ་དཔག་ཏུ་མེད་པ་བསམ། དེ་ནས་ནུབ་ཀྱི་ནང་དུ་ཚོམ་བུ་གཅིག་བཀོད་ནས་གླུ་མ་ཞེས་བརྗོད་པའི་གནས་སྐབས་སུ་ནུབ་ཀྱི་བར་ནང་དུ་གླུ་མ་སྐུ་མདོག་དམར་སྐྱ་ཕྱག་གཉིས་རྡོ་རྗེ་འཛིན་པའི་པི་ཝང་སེར་པོ་བརྡུང་བ་ལ་བརྩོན་པ་དཔག་ཏུ་མེད་པ་བསམ། དེ་ནས་བྱང་དུ་ཚོམ་བུ་གཅིག་བཀོད་པའི་སྐབས་སུ་གར་མ་ཞེས་བརྗོད་པའི་བྱང་གི་བར་ནང་དུ་ནི་གར་མ་ཞལ་དང་གར་མ་དང་སྐུ་མདོག་སྣ་ཚོགས་མདོག་གར་མ། དེ་ནས་སྐུ་མདོག་སྣ་ཚོགས་མདོག་དེ་ནས་ཕྱག་གཉིས་རྡོ་རྗེ་རྩེ་གསུམ་པ་གཉིས་གཡས་སྤྱི་བོ་དང་གཡོན་མགུལ་བསྣམས་ནས་གར་རྣམ་པ་སྣ་ཚོགས་བསྒྱུར་བ་དཔག་ཏུ་མེད་པ་གར་ཞབས་པ་དང་མ་ན་ལིང་དང་དེ་ཚོ་གི་དེ་ནས་བུ་མོ་ཡི་གར་འཁྲབ་པ་ལྟ་བུ། དེ་ནས་གར་དཔག་ཏུ་མེད་པ་འཁྲབ་པ་དེ་འདྲ་བསྒོམ། དེ་ནས་ཤར་ལྷོ་རུ་ཚོམ་བུ་གཅིག་བཀོད་ནས་ནི་མེ་ཏོག་མ་ཞེས་བརྗོད། དེ་ནས་མེ་ཏོག་མ་ཞེས་བརྗོད་པའི་གནས་སྐབས་སུ། ཤར་ལྷོ་གི་བར་ནང་དུ་མེ་ཏོག་མ་དེ་ནི་སྐུ་མདོག་སེར་མོ་ཕྱག་གཡོན་པ་རྡོ་རྗེ་འཛིན་པའི་མེ་ཏོག་གི་སྣོད་འཛིན། གཡས་མེ་ཏོག་གི་ཆར་དཔག་ཏུ་མེད་པ་འབེབས་པ་དེ་འདྲ་དཔག་ཏུ་མེད་པ་བསམ། དེ་ནས་ཤར་ལྷོ་ལྷོ་ནུབ་ཏུ་ཚོམ་བུ་གཅིག་བཀོད་ནས་དེ་ནས་བདུག་སྤོས་མ་ཞེས་བརྗོད་པའི་སྐབས་སུ་དེ་ནི་ལྷོ་ནུབ་ཏུ་དེ་ནི་བདུག་སྤོས་མ་སྐུ་མདོག་དཀར་མོ་ཕྱག་གཡས་རྡོ་རྗེ་གིས་མཚན་པའི་རིན་པོ་ཆེ་སྤོས་སྣོད་བསྣམས་ནས་མཆོད་ཡུལ་ཐམས་ཅད་ལ་དེ་ནི་སྤོས་ཀྱི་དྲི་མས་ཚིམ་པར་མཛད་པ་དང་ཕྱག་གཡོན་ཁྲོ་བོའི་ཁུ་ཚུར་གྱིས་སྡིགས་མཛུབ་བསྒྲེང་བ་དཔག་ཏུ་མེད་པ་བསམ། དེ་ནས་ནུབ་བྱང་དུ་ཚོམ་བུ་གཅིག་བཀོད་ནས་སྣང་གསལ་མ་ཞེས་བརྗོད་པའི་གནས་སྐབས་སུ་ནུབ་བྱང་གི་བར་སྣང་དུ་སྣང་གསལ་མ། སྐུ་མདོག་དམར་སྐྱ་ཕྱག་གཡས་རྡོ་རྗེ་འཛིན་པའི་ཁུ་ཚུར་གྱིས་མར་མེའི་སྡོང་བུ་ཕྲག་པ་གཡོན་པར་བསྣམས་ཏེ་མཆོད་པ་མཛད་ཅིང་གཡོན་ཐུགས་ཀ་རུ་དེ་སྡིགས་མཛུབ་མཛད་པ་དེ་འདྲ་དཔག་ཏུ་མེད་པ་བསམ། དེ་བྱང་ཤར་དུ་ཚོམ་བུ་གཅིག་བཀོད་ལ་དྲི་ཆབ་མ་ཞེས་བརྗོད་པའི་གནས་སྐབས་སུ་བྱང་ཤར་གྱི་བར་སྣང་དུ་དྲི་ཆབ་མ་སྐུ་མདོག་སྣ་ཚོགས་མདོག་ཕྱག་གཡོན་རྡོ་རྗེ་འཛིན་པའི་དྲི་ཡི་དུང་ཆོས་དང་ཐུགས་ཀར་བསྣམས་ཤིང་གཡས་ཀྱི་དཔུང་པའི་ཐད་ནས་དྲིས་བྱུག་པའི་ཚུལ་གྱིས་མཆོད་པ་མཛད་པ་དཔག་ཏུ་མེད་པ་བསམ། དེ་ནས་ཡང་གཡས་སུ་ཉི་མ་གཅིག་བཀོད། གཡས་སུ་ཚོམ་བུ་གཅིག་བཀོད་ནས་གཡས་སུ་ཚོམ་བུ་གཅིག་བཀོད་ནས་ཉི་མ་ཞེས་བརྗོད་དེ་དེའི་གནས་སྐབས་སུ། དེ་ནས་རི་རབ་ཀྱི་གཡས་སུ་ཉི་མའི་དཀྱིལ་འཁོར་རྒྱུ་ནོར་བུ་མེ་ཤེལ་ལས་གྲུབ་པ་དབྱིབས་ཟླུམ་པོ། རྒྱར་དཔག་ཚད་51དང་འཕངས་སུ་དཔག་ཚད་ཕྱེད་དང་དྲུག་དང་དཔག་ཚད་1གི་18ཀྱི་ཆ་གཅིག་ཡོད་པ། ཚ་བའི་འོད་ཟེར་གྱིས་གླིང་བཞིའི་མུན་པ་ཕྲ་བ་དང་རགས་པ་ཐམས་ཅད་སེལ་བར་ནུས་པ། དེ་ཡི་སྟེང་དུ་གསེར་གྱི་ར་བ་དང་མཐོན་ཀ་དང་ཕ་གུ་དང་གླུ་དང་གར་དང་རོལ་མོས་བཏེགས་པའི་ལྷ་ཡི་བུ་དང་བུ་མོ་ལ་སོགས་པ་གནོད་སྦྱིན་གྱི་ཁྱད་པར་ཕུན་སུམ་ཚོགས་པ་དཔག་ཏུ་མེད་པར་ཡོད་པ་བསྒོམ། དེ་ནས་དེ་ནས་གཡོན་དུ་ཚོམ་བུ་གཅིག་བཀོད་ནས་ཟླ་བ་ཞེས་བརྗོད་པའི་གནས་སྐབས་སུ་རི་རབ་ཀྱི་གཡོན་དུ་རྒྱུ་ནོར་བུ་ཆུ་ཤེལ་ལས་གྲུབ་པ་དབྱིབས་ཟླུམ་པོ། རྒྱ་ལ་དཔག་ཚད་50དང་འཕངས་སུ་དཔག་ཚད་ཕྱེད་དང་དྲུག་དང་དཔག་ཚད་1གི་18ཀྱི་ཆ་གཅིག་ཡོད་པ། བསིལ་བའི་འོད་ཟེར་གྱིས་གླིང་བཞིའི་མུན་པ་རགས་པ་ཙམ་སེལ་བར་ནུས་པ། དེའི་སྟེང་དུ་དངུལ་གྱི་ར་བ་དང་དངུལ་གྱི་ཐེམ་སྐས་དང་ཕ་གུ་དང་གླུ་དང་གར་དང་རོལ་མོ་ལ་སོགས་པ་བརྩེགས་པའི་ལྷ་ཡི་བུ་དང་བུ་མོ་ལ་སོགས་པ་དེ་ནི་གནོད་སྦྱིན་གྱི་ཁྱད་པར་རྣམ་པ་སྣ་ཚོགས་དཔག་ཏུ་མེད་པར་ཡོད་པར་བྱས་ནས་བསྒོམ། དེ་ནས་རིན་པོ་ཆེའི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞེས་པ་དེ་དེ་གདུགས་ཀྱི་ཚོམ་བུ་དེའི་དཀྱིལ་དུ་བཀོད། རྒྱལ་མཚན་གྱི་ཚོམ་བུ་དེ་མཐའ་ལ་ཁྱེད་ཀྱིས་བཀོད་ན་ཡང་ཆོག་ཡང་ན་གདུགས་ཀྱི་ཚོམ་བུ་དེ་མདུན་དུ་བཀོད། རྒྱལ་མཚན་གྱི་ཚོམ་བུ་དེ་རྒྱབ་ཏུ་བཀོད་ན་ཡང་ཆོག་ཟེར་བཤད་རྒྱུན་ལ་དེ་འདྲ་ཡོད་རེད། དེ་སོང་ཙང་ད་མདུན་དུ་ཚོམ་བུ་གཅིག་བཀོད་ནས་རིན་པོ་ཆེའི་གདུགས་ཞེས་པའི་གནས་སྐབས་སུ་དེ་རི་རབ་ཀྱི་མདུན་དུ་མདུན་གྱི་ཕྱོགས་ཀྱི་བར་སྣང་ལ་ལྷ་རྫས་བཟང་པོ་ལས་གྲུབ་པའི་གདུགས་དཀར་པོ་ནོར་བུའི་ཡུ་བ་གསེར་གྱི་འཁོར་ལོ་གསེར་གྱི་རྩིབས་སྟོང་དང་ལྡན་པ་དེ་ནི་ཨིནྡྲ་ནཱི་ལ་གི་ཏོག་དང་མུ་ཏིག་གི་ཆུན་འཕྱང་དྲ་བ་དྲ་ཕྱེད་དཔག་ཏུ་མེད་པས་མཛེས་པར་སྤྲས་པ་དཔག་ཏུ་མེད་པ་བསམ། དེ་ནི་རི་རབ་ཀྱི་རྒྱབ་ཏུ་ཚོམ་བུ་གཅིག་བཀོད་ནས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞེས་བརྗོད། དེའི་གནས་སྐབས་སུ་དེ་ནི་རི་རབ་ཀྱི་རྒྱབ་ཏུ་ནི་རིན་པོ་ཆེ་བཟང་པོ་ལས་གྲུབ་པའི་ཡུ་བ། དེ་ཡི་རྩེ་རུ་ཟླ་བ་ཕྱེད་པ་རིན་པོ་ཆེ་རྡོ་རྗེ་ཏོག་གི་རྩེ་ཞེས་སྤྲས་པ། ལྷ་རྫས་དར་བཟང་པོ་ལས་གྲུབ་པའི་གི་ལྕེ་བརྩེགས་གསུམ་ཞིག་ཡོད་པ་ལ་སྙན་པའི་སྒྲ་འབྱིན་པའི་གསེར་གྱི་དྲིལ་ཆུང་རྣམ་པ་སྣ་ཚོགས་ཏིག་ཏིག་སིལ་སིལ་གྱི་སྒྲ་སྒྲོག་པ། དེ་ནི་དེ་ལ་རྒྱལ་མཚན་ཟེར་བའི་དོན། རྒྱལ་ཟེར་ན་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྒྱལ་བས་ན་རྒྱལ། མཚན་ཟེར་ན་ཉ་སྤུ་སྐྱེས་ཆུ་སྲིན་མ་ཧཱ་ཀ་ར་སེང་གེ་ རྐང་པ་བརྒྱད་པ་དེ་འདྲའི་སྲོག་ཆགས་གསུམ་གྱི་མཚན་མ་ཡོད་པས་དེ་དེ་ལྟ་བུའི་རྒྱལ་ཆེན་ཟེར་བ་དེ་འདྲའི་རྒྱལ་མཚན་དཔག་ཏུ་མེད་པར་ཡོད་པར་བསམ། དེ་ནས་དེ་ནས་ཚོམ་བུ་དེ་ཚོ་ཐམས་ཅད་ཀྱི་སྔ་མ་སྔ་མའི་ནང་དུ་ཕྱི་མ་ཕྱི་མ་དེ་ཉིད་རིམ་པ་བཞིན་དུ་བཀོད་ནས་འོ་དེ་ནི། རིའི་རྒྱལ་པོ་རི་རབ་ནས་དེ་ནི་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་བསྟན་གྱི་བར་དུ་དེ་ནི་ཁ་ཡན་མིག་ཡན་གྱི་དབང་དུ་མ་སོང་བ་རང་གི་གང་ཤེས་ཤེས་ཆེད་དུ་ཚོམ་བུ་དེ་ཚོ་ཐམས་ཅད་ལེགས་པར་བྱས་ཏེ་བཀོད། དེ་ནི་དངོས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་ཟེར་བའི་གནས་སྐབས་སུ་དེ་ནི་འབྲུ་སྤར་བ་གང་། དེ་ནི་མཎྜལ་དེ་ལ་སོགས་ལོ་ཡར་སྤུངས་ནས་དེ་ནི་དེའི་གནས་སྐབས་སུ། དེ་ནི་ལྷ་དང་མི་ཡི་དཔལ་དང་འབྱོར་བ་ཕུན་སུམ་ཚོགས་པ་ལ་སོགས་པ་ཡོངས་སུ་གང་བར་དམིགས་ཏེ་དེ་ཡང་དེ་ནི་སྣོད་ཀྱི་འཇིག་རྟེན། མ་གི་འོག་གཞི་རླུང་གི་རྡོ་རྗེ་རྒྱ་གྲམ་ནས་བཟུང་སྟེ་ཡ་གི་མཐོ་སྲིད་པའི་རྩེ་མོ་མན་ཆད་ཀྱི་ཞིང་ཁམས་ཐམས་ཅད་ཀྱང་དེ་ནི་རྒྱུ་ནི་རིན་པོ་ཆེ་འབའ་ཞིག་ལས་གྲུབ་པ་ས་གཞི་རིན་པོ་ཆེ་བྱེ་མ་བརྡལ་བ་ཡན་ལག་བརྒྱད་དང་ལྡན་པའི་ཆུ་ཡི་རྫིང་བུ་འདོད་པ་ཐམས་ཅད་ཡིད་བཞིན་དུ་སྦྱིན་པར་མཚོན་པའི་ཤིང་གི་ཕྲེང་བ་རིན་པོ་ཆེའི་ཁང་བཟང་གིས་གཏམས་ཤིང་སྐྱེ་འགྲོ་དེ་དག་ཐམས་ཅད་ཀྱང་གཟུགས་དང་ལང་ཚོ་དཔལ་དང་འབྱོར་བ་ལ་སོགས་པ་ཐམས་ཅད་ཕུན་སུམ་ཚོགས་པ་རྒྱན་དང་གོས་ཀྱི་ཁྱད་པར་ཕུལ་དུ་ཕྱིན་པ་ལ་སོགས་པ་ལྷ་དང་མིའི་ལོངས་སྤྱོད་དཔག་ཏུ་མེད་པས་མེད་པ་ལ་བརྟེན་ལོངས་སྤྱོད་པར་ཡིན་པ་ཞིག་ལ་དེ་ནི་ཉོན་མོངས་པ་མེད་པའི་ཁྱད་པར་དུ་བྱས་པ་ལ་སོགས་པ་སྣོད་བཅུད་ཀྱི་དཔལ་ཡོན་དག་པའི་ཞིང་ཁམས་དང་མཚུངས་པར་ལྡན་པ་སོགས། དམིགས་པས་ཁྱབ་ན་དེ་ནི་གླིང་བཞི་རི་རབ་དང་བཅས་པའི་ཚོམ་བུ་དང་པོ་དེ་ཡག་པོ་ཞིག་བསྒོམས་ནས་དེ་ལས་འོད་ཟེར་དཔག་ཏུ་མེད་པ་རྣམས་ཀྱིས་མཐའ་ཐམས་ཅད་ཁྱབ་པར་ཡོངས་སུ་གང་བར་སྤྲོས་ནས་དེ་འོད་ཟེར་རེ་རེ་གི་རྩེ་ལ་ཡང་འོག་གཞི་པདྨ་ཡངས་ཤིང་རྒྱ་ཆེ་བ་རེ་རེའི་ལྟེ་བ་ལ་དེ་འོག་གཞི་རླུང་གི་རྡོ་རྗེ་རྒྱ་གྲམ་ནས་གསེར་གྱི་ས་གཞི་ནས་གདུགས་རྒྱལ་མཚན་གྱི་བར་གྱི་སྣོད་བཅུད་ཀྱི་དཔལ་ཡོན་ཡོངས་སུ་གང་བར་དམིགས་ཏེ་འོ་དེ་ལྟ་བུ་གྲངས་མེད་པ་དཔག་ཏུ་མེད་པ་བློ་ཡིས་སྤྲིན་ཏེ་འབུལ་བ་དང་དེ་གཞན་ནི་མོས་ཡུལ་ཙམ་ཞིག་ཡོད་ལྷག་གང་ཡང་མེད། འོ་དེ་སོང་ཙང་དེ་ཚོ་ཐམས་ཅད་ཕུལ་གྱི་ཡོད་པ་བསམ། ད་མཎྜལ་གྱི་ཚོམ་བུ་དེ་བཀོད་ནས་ད་ཅིག་སྔོན་དུ་ཚོམ་བུ་བཀོད་པའི་སྐབས་སུ་ཁ་རང་ཚུར་ཕྱོགས་ནས་ཡོད་པ་དེ་ད་ཕར་ཁ་ཁྱེར་གྱི་ཕར་མཆོད་ཡུལ་ཐམས་ཅད་ལ་ཕར་ཁ་བསྟན་ནས་དེ་ནི་ཞལ་ནས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་རཏྣ་མཎྜལ་གང་ཉིད་ཡ་ཏར་ཡ་མི་ཟེར་ནས་མཎྜལ་དེ་ཕུལ། ཡང་དེ་བཞིན་དུ་ཨོཾ་བྷནྡྷ་བྷུ་མི་ཨཱཿཧཱུྃ་དེ་ནི་དེ་ལ་དེ་ནི་མཆོད་པ། ཚོམ་བུ་དང་པོ་དེ་ཡག་པོ་བཀོད་ནས་དེ་ཡི་སྟེང་དུ་ཁ་གསོ་བྱེད་པའི་ལུས་སོགས་གཅིག་དང་ཡང་དང་པོའི་ཚོམ་བུ་དེ་མར་ཚུར་ཞུས། ཡང་གཞི་ནས་མཎྜལ་དེ་བྱི་དོར་བྱས། ཡང་དྲི་བཟང་གི་ཆུ་ལ་སོགས་པ་བརྒྱབ། ཡང་ཨོཾ་བྷནྡྷ་བྷུ་མི་ཨཱཿཧཱུྃ་ཟེར་ནས་དེ་ལྟ་བུ་དེ་ནི་ཁོ་རང་རེ་རེ་ལ་ཡང་ཚོམ་བུ་ཐམས་ཅད་བཀོད་པའི་ཕྱག་སྲོལ་གཅིག་བྱས་ནས་ཕྱག་སྲོལ་སྔ་ཕྱི་གཉིས་ལྟ་བུ་ཡོད་རེད། དེ་ཚོ་གང་ཡིན་ན་ཡང་གདམ་ག་བྱས་ནས་དེ་འདྲ་ཞིག་བྱས་ནས་ད་མཎྜལ་ཚོམ་བུ་བརྒྱད་པ་དེ། ཐུན་རེ་རེ་གི་ནང་དུ་དེ་ནི་11་ཙམ་རེ་ཕུལ། དེ་མཎྜལ་བརྒྱད་པ་དེ་ཁྲིག་ཕུལ་གྲུབ་པ་དང་ནི། མཎྜལ་བརྒྱད་པ་དེ་ལ་ཚོམ་བུ་37་མ། ཚོམ་བུ་37་མ་ཟེར་བ། དེ་ཡང་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་ཞེས་བྱ་བ་དེ་ཡིས་དེ་མཎྜལ་གྱི་ཆོ་ག་འདི་གསུངས་ནས། དེ་ནི་ཁོང་གིས་དེ་མཎྜལ་གྱི་ཆོ་ག་དེ་ཡག་པོ་ཞིག་ཡོད་པ་ཡིན་ཙང་། དེ་ནི་ཕྱིས་སུ་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལྡན་ལ་སོགས་པ་ཐམས་ཅད་ཀྱིས་མཎྜལ་འདི་རང་ཉམས་སུ་བཞེས་པ་རེད། དེ་ལ་མཎྜལ་གྱི་ཚོམ་བུ་37་མ། དེ་ནི་མཎྜལ་འབྲིང་པོ་ཚོམ་བུ་23་མ་ཟེར་བ་དེ་ནི་ཚོམ་བུ་23་མ་དེ་དེ་ནི་རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་ལྕགས་རི་བཅས་རིན་ཆེན་སྣ་བདུན་གཏེར་གྱི་བུམ་པས་ལེགས་བཀང་སྟེ་བདག་ལུས་ལོངས་སྤྱོད་གང་མཆིས་ཐུགས་རྗེ་ཆེན་པོས་དགོངས་ཏེ་བཞེས་ནས་བསྐྱབ་ཏུ་གསོལ་ཟེར་བ་དེ་དེ་ཧ་ལམ་དེ་ནི་དཔལ་ལྡན་འབྲུག་པའི་ཕྱག་སྲོལ་གཙོ་བོར་ཡིན་པ་འདྲ། དེ་ནི་དེ་ལ་མཎྜལ་ཚོམ་བུ་23་མ་ཟེར་བ་23་ཡོད་རེད། རི་རབ་དང་གཅིག་གླིང་བཞི་དང་ལྔ། གླིང་ཕྲན་བརྒྱད་དང་དེ་འདྲའི་གྲངས་ཀ་ཉི་མ་དང་ཟླ་བ་ལྕགས་རི་དང་དེ་ཚོ་གྲངས་ཀ་བརྒྱབ་ན་23་ཏག་ཏག་ཡོད་པ་དང་། དེ་ནི་ཚོམ་བུ་བདུན་མ་ཤིན་ཏུ་བསྡུས་པ་དང་། དེ་ནི་ཚོམ་བུ་བདུན་མ་ནི་ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག། ཁ་ཤས་ཀྱིས་དེ་ནི་དཔེ་ཆ་ལ་ཡག་པོ་མ་བལྟས་པ། མིའི་སྐད་བུ་ཟེར་ན་ས་གཞི་སྤོས་གཞི་ཆུ་གཞི་ཟེར་བ་དེ་ནས་དེ་ཚོ་མ་དག་པ་ནི་ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། དེ་ནི་རི་རབ་དང་གཅིག་གླིང་བཞི་དང་ལྔ་ཉི་མ་དང་ཟླ་བ་བརྒྱབ་པས་བདུན། དེ་ནི་དེ་ལ་ཚོམ་བུ་བདུན་མ་ཟེར་བ། དེ་འདི་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་གསུང་ཡིན། དེ་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་གསུང་མཎྜལ་གྱི་ཚོམ་བུ་བདུན་མ་དེ་ཚོ་ཡག་པོ་ཡོད་པ་ཡིན་ཙང་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ་དང་ཚོ་ཡག་པོ་ཡོད་པ་ཡིན་ཙང་དེ་ཕྱིས་སུ་ས་སྐྱ་དགེ་ལུགས་བཀའ་བརྒྱུད་ཟེར་རྒྱུ་མེད་པ་ཐམས་ཅད་ཀྱི་ས་གཞི་སྤོས་ཆུ་འདི་ཚང་མ་ཐམས་ཅད་ཀྱི་གསུང་གི་རེད། འོ་དེ་དེ་ལྟ་བུ་ཚོམ་བུ་བདུན་མ། དེ་ནི་ཚོམ་བུ་23་མ་དེ་རི་རབ་གླིང་བཞི་མ་དེ་ཕྲེང་སྐོར་གཅིག་བཏོན་ཏེ་དེའི་རྗེས་སུ་ཚོམ་བུ་བདུན་མ་དེའི་ཕྲེང་སྐོར་དགུ་བཏོན་ནས་དེ་ནི་ཐུན་གཅིག་གི་ཐོག་ཏུ་དེ་ནི་ཕྲེང་སྐོར་10་རེ་བཏོན་ནས་དེ་ནི་མཎྜལ་སྟོང་ཕྲག་ཏག་ཏག་འགྲོ་བ།